ད་རིང་འདི་ན་ལ་ཁྲིན་ཏུའུ་ལ་འདྲ་གི་རྟེན་རྫས་ཁང་ཟེར་ན་འདྲ་དངོས་མང་བཤམས་སྟོན་ཁང་ཅིག་ཟེར་རྒན་ལགས་སེམས་ནང་ལ་ཚོར་སྣང་ག་འདྲ་ན་ཞུ་གི། ད་རེས་ཁྲིན་ཏུའུ་གྲོང་ཁྱེར་གྱི་ནང་ནས་བོད་ཀྱི་བོད་ཡིག་གི་གཙུག་ལག་རྟེན་མཛོད་གླིང་འདི་འདྲ་ཅིག་བཙུགས་བཞིན་འདི་སྤྱིར་བཏང་ཡིན་ན་འཛམ་གླིང་ཐོག་ལས་ད་མི་ཤེས་ཏེ་ཀྲུང་གོའི་ཁོངས་སུ་ལས་མེད་པ་ཅིག་གསར་དུ་ཅིག་འདི་འདྲ་དེ་བཙུགས་ཡོང་པ་ཅིག་རེད། ལགས་སོ་རྒན། དེ་ཡིན་དུས་ཅིག་ང་སྒེར་ལ་དབང་བཏང་ན་སྤྱིར་བཏང་བོད་ཀྱི་རིག་གནས་ལ་དགའ་མཁན་ཡོད་པ་དང་དེ་ལས་ཅིག་མོས་པ་ཡོད་པ། དེ་ལ་དད་པ་ཡོད་མཁན་གྱི་མི་གི་དབང་དུ་བཏང་ན་དཔེ་མི་སྲིད་ལས་ཀྱི་དགའ་སྤྲོ་ཆེ། ལགས་སོ། དེ་དང་དེ་ལྟ་བུ་གི་མི་ཚང་མ་ལས་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཡིན་དུས་རིག་གནས་ལ་དགའ་མཁན་ཡོད་མི་ཅིག་གི་དབང་བཏང་ན་འདི་འདྲ་དེ་བཙུགས་རྒྱུ་དེ་ལ་དཔེ་མི་སྲིད་ལས་ཀྱི་དགའ་སྤྲོ་ཡོད་ཀྱི་རེད་བསམ་ནས་ད་ང་རང་གི་དབང་ནང་ཡིན་ན་གཞན་གྱི་དབང་དུ་བཏང་ན་དེ་འདྲ་ཅིག་དྲན་སྲིད་ཡོད། ལགས་སོ་རྒན་ཐུགས་རྗེ་ཆེ། ད་རྒན་ལགས་འདི་ནས་ང་ཚོ་ས་སྐྱ་དགོན་པ་ཡིན་ན་འདྲ་ཕོ་བྲང་པོ་ཏ་ལ་ཡིན་ན་འདྲ་བླ་བྲང་བཀྲ་ཤིས་འཁྱིལ་ལ་ད་སྔོན་ཆད་ན་མང་ཆེ་ཆེ་དུ་དགོན་པ་ཡིན་ན་འདྲ་ག་འདྲ་ཡིན་ན་རེད། ང་ཚོ་བོད་ཀྱི་རིག་གནས་ཀྱི་རྒྱུན་འཛིན་བཟོ་ས་གི་སློབ་གྲྭ་ཆེ་པོ་ཟེར་ན་ཡང་འདྲ་ཚང་མ་དེ་ད་དེ་རིང་སང་ཉིན་མང་ཆེ་ཆེ་དུ་དགོན་པ་དང་གཙུག་ལག་ཁང་དེ་རེད་འདུག་རྒན་ལགས། ལགས་སོ། ད་དཔེ་རྙིང་དང་དེ་ཚོ་བཤད་རོགས་གནང་། ད་ང་ཚོ་གཙུག་ལག་ཁང་འདི་ཚོ་དང་འབྲེལ་བ་ཆེན་པོ་ཡོད་ས་རེད་བ་རྒན་ལགས། རེད་ད། ཁྱེད་ཀྱིས་གསུང་ཡ་ནང་ལྟར་རེད། ད་བོད་ལས་ན་སྔ་མོ་ཁོར་ཡུག་དང་ད་ཕྱོགས་མང་པོ་གི་རྐྱེན་གྱིས་དེ་འདྲ་གི་སློབ་གྲྭ་ཆེན་མོ་ཟེར་སློབ་གླིང་ཟེར་བ་གཙུག་ལག་གི་དེ་ཅི་ཡོད་ལ་མ་རེད། ལགས་སོ། དེ་ན་དགོན་པ་ཡང་ན་པར་ཁང་ཡང་ན་དེ་ནི་པོ་ཏ་ལ་ལྟ་བུ་འདྲ་ཡིན་ན་དེ་བོད་ཀྱི་རིག་གནས་ཀྱི་བང་མཛོད་ཆེན་པོ་ཞིག་ཡིན་ལ་རེད། ལགས་སོ། ད་དེའི་ནང་ལ་དེ་བོད་དེ་ད་དུས་རྒྱུན་ང་ཚོས་དྲན་འདུག་ཅི་རེད། བོད་འདི་སྐབས་དེ་གི་ལོ་ངོ་སྟོང་ཕྲག་གཅིག་གི་ཡས་མས་ཀྱི་སྔོན་ལས་ནས་བཟུང་སྟེ་འདི་འདྲ་གི་བསམ་པ་ཅིག་ད་ལྟ་འཛམ་གླིང་གི་ཐོག་མི་འདི་ཚོ་གི་ཅིག་ལྟ་རུང་བ་ཅིག་དང་ད་ཅིག་ཆོས་སྐད་ཟེར་ན་མཇལ་རུང་བ་ཅིག་འདི་འདྲ་གི་རྟེན་གསུམ་རྩ་ཆེན་པོ་འདི་འདྲ་ཡོད་པ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་དང་དེ་ལས་དཔེ་མི་སྲིད་ཀྱི་ངོ་མཚར་ཆེན་པོ་གི་མི་རིགས་ཅིག་ཡིན་སྲིད་བསམ་བསམ་གི་ད་ཞིག་བལྟས་ན་ཡོད་ཀྱི་རེད། རང་གི་བལྟས་ན་དེ་འདྲ་ཅིག་ཡོད་ནི་རེད་ལགས། ལགས་སོ་རྒན། རྒན་ལགས་འདི་ནས་ཚེ་ལ་དམིགས་བསལ་གི་ང་ཚོ་གཙུག་ལག་ཁང་ཁ་ཤས་ཀྱི་ནང་དཔེ་རྙིང་དང་འབྲེལ་ནས་ངོ་སྤྲོད་ཅིག་གནང་རོགས་རྒན་ལགས། ལགས་སོ། ད་འདི་ན་ལས་དེ་རིང་གི་པར་འདི་ལྟ་ཟིག་བས་སོང་ན། ལགས་སོ། ད་དང་པོ་དེ་ས་སྐྱ་དགོན་པ། ས་སྐྱ་དགོན་པ་འདྲ་ཡིན་ན་ད་སྤྱི་ལོ་1870ཡར་བཟུང་ལོ་ལས་ཕལ་ཆེར་རེད། མཁན་དཀོན་མཆོག་རྒྱལ་པོ་ཟེར་གྱི་དེ་གི་ས་སྐྱ་དགོན་པ་འདི་ལྟ་ཟིག་རེད། ལགས་སོ་རྒན། དེ་ནས་བཟུང་སྟེ་ས་སྐྱ་གོང་མ་རྣམ་ལྔ་གི་རིམ་བཞིན་དུ་འཕེལ་རྒྱས་བྱས་ཡོང་ཡག་གི་ལགས་སོ། དགོན་པ་ཞིག་རེད། ལགས་སོ། འདིའི་དགོན་པ་དེ་ད་གྲུབ་མཐའ་གི་དབང་དུ་ན་ད་ས་སྐྱ་རེད། དེ་ཕ་དེ་རིང་སྐད་ཆ་མ་ལབ་ན་འདི་ཁྱད་ཆོས་ཆེ་མ་ཅི་རེད་ཟེར་ན་འདི་ལ་ད་སྤྱིར་བཏང་ནང་གསེས་ལས་དགོན་པ་ཟེར་ན་སྡེ་ཚན་ཟེར་ན་གཉིས་འདྲ་ཅིག་ཡོད། ལགས་སོ། དེ་ནས་ལྷོ་དང་བྱང་གཉིས་ཟེར་གྱི་ཡོད་རེད། ད་འདི་གི་ནང་ནས་ལྷོ་གི་ནང་ལས་དེ་ནས་འདི་གི་ད་ས་སྐྱ་དགོན་པའི་ཆོས་རྩིས་གྲོལ་མ་ཟེར་དེ་ཡོད་ས་དེ་ལྷོ་དགོན་ཟེར་ལེ་རེད། ལགས་སོ། ཁོ་ཚོས་དེ་ད་མདོར་ན་ནང་གསེས་ཀྱི་དགོན་པའི་ནང་ལས་སྡེ་ཚན་ཡོད་འདུག་དེ་ནང་དུ་ན་ཆོས་རྩིས་གྲོལ་མ་ཟེར་འདི་ཡོད་ནི་རེད། ཨོ་ཆོས་རྩིས་པ་གྲོལ་ན་ཡོད་རྩིས་ཡོད་ཟེར་ད་རེད། དེ་ཟེར་ནི་རེད། ད་འདི་ཡོད་ཀྱི་དེ་ཕི་ལྟ་ན་གྲོལ་རི་འདྲ་ཅིག་རེད། རྗེས་ས་ར་ཏོག་འདྲ་ཡིན་ན་ཅི་ཤེས་ཏེ་མདོར་ན་དེ་རིང་ཁ་རྩང་འདིའི་ནང་ལས་དཔེ་ཆ་ནང་དོན་ཅི་ཡོད། དཔེ་ཆ་དེ་ལ་ཁྱད་ཆོས་ཅི་ཡོད་དེ་ཤེས་དགོས་དུས་ཆ་ཚང་ཤེས་མཁན་དེ་ཉུང་ཉུང་རེད། ལགས་སོ། དེ་ནི་དེ་འདྲ་རིགས་ཀྱི་དཔེ་ཆ་རྩ་ཆེན་པོ་ཡོད་པ་ཅིག་ཡིན་རྒྱུ་གི་དབང་མ་གཏོང་ན་ནང་དོན་ལས་ཅོ་རྒྱ་འདི་ཁེར་མ་ཞིག་ལྟོས་ཤོག་དུ་དཔེར་ན་གདོང་རྟགས་དང་དེ་ནི་དེ་ལས་དཔེ་ལེགས་དང་དེ་ལས་དེ་ནི་དཔེ་དེབ་དང་དེ་ནི་འདི་འདྲ་ཟེར་ལས་ད་བར་དེ་ལས་ཉར་ཚགས་བྱས་པ་འདི་ཞག་ལས་པའི་ཤིང་འདི་འདྲ་ཟེར་ནས་ཀླུ་ཞག་ལས་ཡོང་ས་ཟེར་དེ་འདྲ་ཟེར། རླན་པ་དང་སྐམ་པོ་གཉིས་ཀ་འགོག་ཟས་ཀྱི་དེ་འདྲ་བྱས་ལས་ཆ་རྐྱེན་དེ་འདྲ་ཅིག་ད་དེ་རིང་ཁ་རྩང་འདྲ་རེ་གློག་ཡོད་ལེ་མ་རེད། གྲང་མོ་སྔོག་ན་དྲོད་སྔོག་ན་སྔོག་རྒྱུ་ཡོད་ལེ་མ་རེད། དེའི་སྐབས་སུ་དྲོད་གྲང་སྐྱོང་ཟས་ཅིག་གི་དེ་འདྲ་ལྟ་བུ་བྱས་ལས་འདི་ལྟ་བུ་ཡོད་དུས་ད་རུང་ལས་ཞིབ་འཇུག་བྱེད་ཡ་ནང་གི་ཞིབ་འཇུག་བྱེད་མི་ཐུབ་པ་ཅིག་ད་རུང་མ་འོངས་པ་ལས་ལོ་ད་བརྒྱ་སོགས་ལས་ཞིབ་འཇུག་བྱས་ན་བཟོ་བྱེད་ཆོག་པ། བྱེད་ཆོག་པ་ཅིག་བྱེད་རིན་ཡོད་པ་ཅིག་ཡིན་རྒྱུ་དེ་ད་གཏན་འཁེལ་པོ་རེད། ད་འདི་ནང་ནང་གསེས་ག་རེ་ག་རེ་ཡོད་ཟེར་གྱི་ན་དེ་ཟེར་ཤེས་པ་མ་རེད། ད་འདི་དང་ཐག་མི་རིང་བ་ལས་དཔེར་ན་ལྷ་ས་གཞིས་ཀ་རྩེ་གི་ཁོངས་སུ་རེད་ལོ་རེད། ད་འདི་ལྟ་བུ་དབང་ཆེ་ཟེར་གི་རེད། ཤར་ལྷོ་དགོན་པ་ལྟ་བུ་དེ་ལ་དེ་ལྟ་དེ་གི་དཔེར་ན་རྟེན་གསུམ་ད་ངས་འདི་ན་ལས་དཔེ་རྙིང་ཙམ་བཤད་ལེ་མ་གཏོགས་རྟེན་གཞན་དག་བཤད་ལེ་མ་རེད། དཔེ་རྙིང་ན་དེ་འདྲ་མང་པོ་ཡོད་ཡ་ཅིག་རེད། དེ་འདི་ན་འདྲ་ཅིག་ན་ད་ཁ་གཞུང་ད་དུ་པོ་ཏ་ལ་དགོན་ཟེར། ད་པོ་ཏ་ལ་ཟེར་གྱི་འདི་ད་ དང་པོ་ལ་ཞེ་ན་སྲོང་བཙན་སྒམ་པོ་གིས་རྒྱ་བཟའ་བལ་བཟའ་དེ་གདན་དྲངས། དེ་ནས་བཙུན་མོ་དེ་བསུ། དེ་བསུ་ཚར་བའི་སྐབས་སུ་ནི་དེ་ནས་དམར་པོ་རི་ལས་དེ་ནས་པོ་ཏཱ་ལ་དེ་མཇལ་ཟེར་གྱི་རེད། ད་དེ་ལགས་སོ། དུས་རབས་བདུན་པར་ད་དེ་བཤད་མ་དགོས་པ་རེད། ལགས་སོ། དེ་གི་མཚམས་དུ་ནི་དེ་ནས་ཕལ་ཆེར་མེ་ལྕེ་ཆེན་པོ་ཅིག་བྱུང་ཡོད་ས་རེད། དེ་ཡོང་བའི་སྐབས་སུ་ནི་དེ་ནས་ཕལ་ཆེར་ད་གཏན་ནས་མེད་པ་རེད་ལ་ཡིན་དོ། ད་ཅི་འདྲ་ཡིན་མི་ཤེས་ཏེ། གོང་ས་ལྔ་པ་གིས་ཕྱི་ལོ་1645་ལོ་ནས་དེ་ནས་ཡང་དུ་དེ་ལ་ཡང་བསྐྱར་གསོ་བྱས་ནས་བྱས་པ་ཅིག་རེད། དེའི་མཇུག་དེ་ལས་ཁོང་གིས་ཕྱི་ལོ་1690་ནས་ད་དེ་ཡར་མི་ལས་ཡང་དེ་ལས་བསྐྱར་བཤད་བྱས་ནས་དེ་འདྲ་བྱས་རྩིས་ཅིག་གི་དཔེར་ན་པོ་ཏཱ་ལ་དེ་དེ་འདྲ་ཅིག་རེད། ད་དེའི་གི་ནང་ལས་སོ་སོ་ལས་དཔེར་ན་སྐུ་ཁང་དུ་སྐུ་ཡོད་ས་གསུང་ཡོད་ས་དེ་ནི་དེ་འདྲ་བཟོ་ཅིག་འགྲོ་ཅིག་ལྟ་དགོས་ན་དེ་ནི་དཔེ་ཡ་རྫོགས་རྒྱུ་མེད་པ་ཅིག་ད་འདིའི་ནང་ལས་ཡ་བཟོ་ཅིག་བཤད་དགོས་ན་ཕོ་བྲང་པོ་ཏཱ་ལ་གི་བྱང་ཁོག་གི་དགའ་ལྡན་ཕུན་ཚོགས་ཀྱི་དཔེ་སྒྲོམ་ཟེར་མི་འདྲ། ད་འདི་དང་འདི་ལྟ་བུ་དེ་མང་པོ་ཅིག་ཡོད་རེད། ད་འདིའི་ནང་དཔེ་ཆ་དེ་བ་ཧ་ལམ་ས་ཆ་རྒན་པའི་ལྟ་འདྲ་ཅིག་རེད། ཉར་ཚགས་བཟོ་ལ་ཡིན་ན་ལས་མཆོད་པ་ཕུལ་དགོས་འདུག་ལས་མ་ཞིབ་འཇུག་བྱེད་ཐུབ་མེད་པ་ཅིག་རེད། ལགས་སོ། དངོས་གནས་ཅིག་ཤོད་དུ་དཔེ་ཆ་གི་ནང་དོན་ཙམ་མ་ཡིན་པ་ལས་དཔེ་ཆ་དེ་གི་ད་དཔེ་རས་ལ་སོགས་པ་ད་ལས་གོང་ལ་ཞུས་པ་དེ་ལྟ་བུ་ཞིབ་འཇུག་བྱེད་རིན་ཧ་ཅང་ཆེན་པོ་ཡོད་པ་ཅིག་དེ་འདྲ་ཅིག་རེད་ཡོད་ནི་རེད། ལགས་སོ། འོ་ད་དེ་དང་མཉམ་དུ་ལས་དཔེར་ན་ལྷ་ས་དེ་ནི་སེ་འབྲས་དགའ་གསུམ་གི་ནང་ལགས་སོ། འབྲས་སྤུངས་དགོན་པ་ལྟ་བུ་འདྲ་ན་དཔེ་ཆ་མང་ཤོས་ཅིག་རེད་ཡོང་། དེའི་ནང་ལས་དེ་ནི་ནོར་བུ་གླིང་ཁ་ནང་ལས་རྒྱལ་བ་རིམ་བྱོན་གྱི་དཔེར་ན་ཕྱག་དཔེ་མང་པོ་ཞིག་རེད། ལགས་སོ། དེ་ཐོག་ལས་རྒྱལ་དབང་ལྔ་པའི་གི་ཕྱག་དཔེ་ནང་འདྲ་ཡིན་ན་དེ་ནི་འདི་གི་དཔེ་རས་དང་དཔེ་ཤིང་འདི་སོགས་ཀྱི་ཁྱད་ཆོས་དེ་ད་ལྟ་ལ་བཤད་ན་མངོན་མིན་རིག་གནས་ཀྱི་ལག་རྩལ་གྱི་སྟེང་ཤོད་དུ་དཔེ་མི་སྲིད་ཀྱི་རིན་ཐང་ཆེན་པོ་དེ་དེའི་ལག་ཤེས་དེ་སྦྱོང་རྒྱུ་ཡོད་པ་དེ་འདྲ་ཅིག་རེད་རེད། ལགས་སོ། ཨོ་ཀེ། ཐུགས་རྗེ་ཆེ། དེ་ནི་འདི་གི་མཚམས་དེ་ནི་ད་བླ་རུང་བཀྲ་ཤིས་འཁྱིལ་རེད། ད་བླ་རུང་བཀྲ་ཤིས་འཁྱིལ་རེད་འདི་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གིས་ཕྱི་ལོ་1709་ལོ་ལས་ཡན་ཡན་ལས་ད་ཕྱག་བཏབ་ཟིག་ཅིག་གི་དགོན་པ་རེད་རེད། ད་དེའི་དགོན་པ་འདི་གི་སྐོར་ལས་ད་མང་པོ་ལབ་མ་དགོས་པར་ཚང་མས་མཁྱེན་ས་རེད། ད་ཁོང་ཚོ་གི་འདིའི་ནང་ལས་དེ་ནི་དཔེ་མཛོད་ཁང་ཅིག་ཡོད་རེད། ད་འདི་དཔེ་མཛོད་ཁང་གི་དཔེ་ཆ་དེ་ཡང་འདི་ནི་ཕལ་ཆེར་ཕྱོགས་གསུམ་ལས་འདི་འདྲ་པ་ནང་ལྟར་རེད་རྩིས་ཡོད། ལགས་སོ། ང་ཚོ་ད་དེ་འདི་ཚོ་ཚང་མ་ལས་འགྲོ་མྱོང་བ་ཅིག་མ་གཏོགས་དེ་ནི་ཁ་རོག་ཅིག་ལབ་གི་མེད། ལགས་སོ། དེ་ཡིན་དུས་འདི་གི་ནང་དཔེ་ཆ་ནང་ལ་འདི་ནང་ལ་ཟེར་འདུག་བ། ད་ལྟ་རྩ་ཆེ་ཡི་གི་གནའ་དཔེ་ཁྲི་དྲུག་ཐིག་བརྒྱད་ལྷག་ཅིག་ཉར་བྱས་ཡོད་ཟེར། ད་ཅིག་ཉར་བྱས་ཡོད་ཟེར། དེ་ལྟ་བུ་དེ་ང་རང་གིས་བལྟས་ན་དེ་ལས་ཕལ་ཆེར་གྱི་འུར་སྒྲོག་འདྲ་རེ་ཅིག་མ་ཡིན་པ་ཟེར་ཆོག་ཆོག་ཡིན་པ་འདྲ་ཅིག་བསམ་གི་ཡོད། འོ་དེ་དང་དེ་ཡིན་པ་ལས་ད་ཨ་མདོའི་ཕྱོགས་ལས་དེང་སང་ཡང་ཡོད་གི་རེད། དཔེར་ན་བཀའ་འགྱུར་གྱི་ཐོག་ལས་རྭ་རྒྱ་བཀའ་འགྱུར་ལྟ་བུ་ལ་སོགས་པ་གི་དེ་ནི་དཔེ་མི་སྲིད་ལས་ཀྱི་གསུང་རབ་མང་པོ་ཡོད་པ་ཅིག་རེད། དེ་ཡིན་ན་ད་གོང་ལ་ཞུས་པ་ནང་ལྟར་རེད། གསུང་རབ་དེ་བོད་ཀྱི་གསུང་རབ་དེ་ཧ་ཚང་མ་གི་ཅིག་ཞིབ་འཇུག་དང་ཚང་མ་གི་འདི་རེད་ཟེར་གི་ན་ཟེར་མ་ཐུབ་པ་ཅིག་རེད། ལགས་སོ། ད་འདི་ཙམ་ཅིག་ལ་ལྟོས་དང་ཡང་ཧ་གོ་བཞིན་རེད། ལགས་སོ།